རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་ནི། བཙན་བྱོལ་བོད་མིའི་མང་གཙོའི་དུས་ཆེན་ལོ་ངོ་60་འཁོར་བ་དང་བསྟུན། ཐོག་མའི་ཆར་གོང་ས་མཆོག་གི་མང་གཙོའི་ཐུགས་དགོངས་ག་འདྲ་ཡོད་མེད་དང་། གཞན་ཡང་འདས་པའི་མི་ལོ་60འི་རིང་ལ་བཙན་བྱོལ་གྱི་དམངས་གཙོའི་འཕེལ་རིམ་ག་འདྲས་བྱུང་ཡོད་མེད་ཐད་ལ། རྒྱལ་ས་ཝ་ཤིང་ཊོན་ཁུལ་དུ་གནས་བཞུགས་གནང་མཁན་སྐུ་སྒེར་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་ལ་བཀའ་འདྲི་ཞུ་གི་ཡིན། སྐུ་ངོ་ཐོག་མར་ང་ཚོའི་ལས་རིམ་ལ་ཕེབས་པར་དགའ་བསུ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སྐུ་ངོ། ད་ད་རེས་བརྗོད་གཞི་འདི་དམངས་གཙོའི་དུས་ཆེན་ཉིན་མོ་ལ་ང་ཚོའི་བཙན་བྱོལ་མང་གཙོའི་འགྲོ་ལུགས་འདི་སྐོར་དེ་ཆགས་ཀྱི་ཡོད་རེད། ཐོག་མའི་ཆ་ལ་གོང་ས་མཆོག་གི་ལ་དམངས་གཙོའི་འགྲོ་སྟངས་ངོ་སྤྲོད་གནང་ཡ་གི་ཐུགས་དགོངས་འདི་ག་འདྲས་བྱུང་བ་ཡིན་ན། ང་རའི་བསམ་ཚུལ་གཞིར་བཟུང་བྱས་པ་ཡིན་ན་ནི། སྐུ་མདུན་ད་ལྟ་དགུང་ལོ་ཆུང་ཆུང་གི་སྐུ་ན་ཕྲ་མོ་ཡིན་པའི་ཁ་ཐུག་ནས་བཟུང་ནས་བོད་ནང་ལོགས་ལ་ད་ལྟའི་ལུགས་སྲོལ་རྙིང་པ་དང་ལམ་ལུགས་འདི་འགྱུར་བ་བཏང་ཡག་གི་ཐོག་ལ་དགོངས་བཞེས་ཀྱི་ཡོད་པ་ཅིག་རེད། དཔེར་ན་ད་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16་ཐོག་ལ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་རེད། ཐུགས་འགན་བཞེས་པའི་ཁ་ཐུག་དེ་ལས། སྐུ་མདུན་ནས་ཡར་འདུག་ཟེར་ནས་དགོས་ཡོད་ཟེར་ཏེ་གསུངས་པ་ཅིག་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་གནས་སྟངས་ཅིག་ཨ་ཆེ་འུ་ཐུག་ཨ་སུ་མ་འདུས་པ་ཟེར་བྱས་ནས་ད་ཁྱེད་རང་གི་སྐུ་དབང་བཞེས་རོགས་གནང་ཟེར་ཡར་ཕུལ། བྱས། དེ་ནས་བཟུང་ནས་གང་ལྟར་སྐུ་མདུན་ནས་བོད་ཀྱི་སྤྱི་ཚོགས་དེ་ལ་ཡར་ལེགས་བཅོས་བཏང་ཡག་དང་ཡར་རྒྱས་བཏང་ཡག་གི་དགོངས་པ་ཅིག་དེ་དུས་ནས་ཡོད་པ་བྱས། དཔེར་ན་ད་སྐབས་དེ་དུས་ནས་ད་དགའ་ལྡན་ཕོ་བྲང་གཞུང་གིས་བོད་དུ་ཕྱིན་ནས་གཞུང་གི་དབང་ཆ་འཛིན་སྐྱོང་དུ་ཕྱིན་ནས་གནང་བཞིན་པ་དུ་རེད། འདས་པའི་འདི་ནས་ཡར་བལྟས་པ་ཡིན་ན་དཔལ་ལྡན་ས་སྐྱ་པའི་ཁྲི་རབས་བརྒྱད་དང་ཨ་ནི་དཔོན་རབས་20་ཐམ་པའི་ལོ་155་ཨ་ནི་དུ་ཕྱིན་ནས་དབང་འཛིན་བྱས་ནས་བོད་ཀྱི་ཆོལ་ཁ་གསུམ་གྱི་ཟིན་པ་རེད། དེའི་རྗེས་ལ་ཡ་ཕག་གྲུ་བྱས་ཏེ་ཕག་གྲུ་བཀའ་བརྒྱུད་དང་ནི་རིན་སྤུངས་པ་བྱས་ཨ་ནི་ཀམ་ཚང་བཀའ་བརྒྱུད་བྱས་འདི་གས་བྱས་ནས་ལོ་350་བོད་ཀྱི་དབང་ཆ་དུ་ཕྱིན་ཟིན་པ་རེད། དེ་ཚོའི་སྐབས་སོ་སོ་ནས་བྱས་ནས་ད་ཕྱིས་སུ་དེ་ནས་དགའ་ལྡན་ཕོ་བྲང་དུ་ཟིན་པའི་ཁ་ཐུག་ནས་བཟུང་དུ་བལྟས་བསྡད་དུས་ཙམ་པ་རང་ཁོངས་སོ་སོའི་གི་ཁོངས་གཏོགས་དེ་གཞུང་གི་དབང་ཆའི་ནང་ལོགས་སླེབས་བསྡད་པ་བྱས། དུས་སུ་ཡིན་དུས་ཙམ་པ་དེ་ད་ཁུངས་འཁྱོལ་ཡ་མེད་པ་འདི་ལ་འགྱུར་བ་ཞིག་གཏང་དགོས་དགོངས་པ་ཅིག་དེ་དུས་ནས་ཅིག་ག་འདྲ་བྱུང་ཤག་དེ་ནས་ད་1954་ལོར་རྒྱ་ནག་ལ་མར་ཆིབས་བསྒྱུར་སྐབས་དུས་དེ་ཡ་ག་རེ་ཞུ་དགོས་རེད། རྒྱ་ནག་མ་གི་མི་དམངས་སྤྱི་མཐུན་གྱི་ད་ཚོགས་འདུ་དེ་འདྲའི་ནང་ལ་སྔ་རྗེས་རིམ་པ་བྱས་ནས་ད་ག་འདྲ་ཆིབས་བསྒྱུར་གནང་བའི་ཁ་ཐུག་དེ། སྡིངས་ཆའི་སྒང་ནས་ཁ་མར་ལོག་མཁན་དེ་གིས་གསུང་བཤད་གནང་ཡག་མ་གཏོགས་དམངས་འདི་མ་མི་མང་པོ་ཞེ་པོ་ཅིག་ཡོད་པ་ཅིག་ལ་ད་ཁོང་ཚོའི་ལས་འགན་བཟོ་འདྲ་ཅིག་ནི་ཚང་མ་ལོ་ལག་པ་བརྐྱང་ཡག་གི་དང་འདོད་པ་ཡོད་ནའི་རེད། འདོད་པ་མེད་ནའི་རེད། ལག་པ་བརྐྱང་ཡག་དེ་མ་གཏོགས་གཞན་དག་གི་ལས་འགན་ཅིག་ཁོང་ཚོ་མེད་པ་བཟོ་འདྲ་ཞིག་རེད། ཨ་ནི་གསུང་བཤད་གནང་མཁན་དེ་གས་ཨ་ནི་གཞུང་གིས་དང་པོ་ནས་གཏན་འབེབས་བྱས་ནས་གཏན་ལ་འཁེལ་བ་དེ་གས་དེ་མ་གསུང་བཤད་གནང་ཡག་ཅིག་རེད། དཔེར་ན་འདི་ངས་དཔེ་མཚོན་ཅིག་ག་རེ་ཞུ་ཐུབ་ཀྱི་ཡོད་ཟེར་ན། དཔེར་ན་56་ལོར་སྐུ་མདུན་རྒྱ་གར་ལ་ཡ་གནས་གཟིགས་བྱས་ནས་ཕ་གིར་ཆིབས་བསྒྱུར་སྐབས་དུས་དེ་ཡ་ཕ་གིར་མཛད་སྒོ་དབུ་བརྙེས་པའི་གི་གསུང་བཤད་དང་འདི་གས་ཚང་མ་ལ་རྒྱ་མིའི་ཕྱོགས་ནས་གྲ་སྒྲིག་བྱས་ནས་གང་ལྟར་ཡར་ཕུལ་བ་རེད། འདི་གཞིར་བཟུང་བྱས་ནས་མར་བཀའ་གནང་དགོས་ཀྱི་རེད་ཟེར་ཏེ། ཡིན་ནའི་གོང་ས་མཆོག་ནས་འདི་རྩ་བ་ནས་འདི་གནང་ཡོད་མ་རེད། རྒྱ་མིའི་གི་འདི་གསུང་བཤད་གྲ་སྒྲིག་བྱས་པ་འདི་ལ་ཆ་ཚང་ཡོད་མ་རེད། གོང་ས་མཆོག་རང་གི་དགོངས་པ་ག་རེ་ཡོད་པ་འདི་གི་འདི་གསུངས་པ་རེད། ད་འདི་ངའི་དཔེ་མཚོན་བཟོ་འདྲ་ཡིན། དེ་ཡིན་དུས་ཙམ་པ་རྒྱ་མིའི་ཚོགས་འདུ་ཚང་མ་ལ་འཇམ་ཐིང་ཐིང་བྱས་སྒང་ལ་འགྲོ་བསྡད་ཡག་ཅིག་གང་མང་བཤད་བཤད་ཨ་ནི་འདི་ལ་ལག་པ་བརྐྱངས་ཅིག་མོས་མཐུན་བྱེད་ཡག་ཅིག་རེད། དེ་ནི་56་ལོ་རྒྱ་གར་ལ་ཆིབས་བསྒྱུར་གནང་དུས་རྒྱ་གར་གྲོས་ཚོགས་གོང་འོག་གི་ཚོགས་སྟངས་ཀྱི་ཐོག་ལ་ཐུགས་ཞིབ་གནང་པའི་སྐབས་ལ་ཨ་ནི་མར་གསུང་མཁན་གྱིས་གསུང་། དེ་ལ་དགག་པ་རྒྱག་མཁན་གྱིས་རྒྱབ། གང་ལྟར་ཨ་ནི་ཅིག་ལན་རྒྱག་མཁན་གྱིས་ལན་རྒྱབ། གསལ་བཤད་གནང་མཁན་གྱིས་གསལ་བཤད་གནང་བྱས་ནས་གང་ལྟར་ཞེ་པོ་ཅིག་འཁྲུག་པོ་དང་རང་དབང་དང་དམངས་གཙོའི་གི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཙམ་པ་དེ་ཡི་སྐུ་མདུན་དགོངས་པ་ལ་ཡང་མ་འོངས་པ་བོད་ལ་དེ་འདྲ་ཅིག་འགྱུར་བ་ཅིག་གཏང་དགོས་དགོངས་པ་ཅིག་དེ་དུས་ནས་དེ་ནས་ཡོད་པ་ཞིག་རེད། དེ་འདྲ་ཡིན་དུས་ད་ལྟ་ངས་དེ་ཞུས་པ་ནང་བཞིན་དཔལ་ལྡན་ས་སྐྱ་པ་དང་རྒྱལ་བ་བཀའ་བརྒྱུད་པ་མཉམ་མེད་ཨ་ནི་དགའ་ལྡན་ཕོ་བྲང་བཅས་དགེ་ལུགས་གཞུང་གི་དུས་ཟིན་ནས་དབང་ཟིན་པའི་སྐབས་ཀྱི་གནས་ཚུལ་ཞུས་པས། ཡང་ཁ་ཤས་དགོངས་པ་ལ་བྱས་ན་རྙིང་མའི་ངོས་ནས་བོད་གཞུང་ཟིན་ཡོད་དང་མེད་དང་ཟེར་དེ་འདྲས་དེང་སང་ཡང་སྐད་ཆ་བཤད་མཁན་དེ་འདྲས་ཡོང་གི་འདུག་ཨ། དེ་འདྲས་ཡིན་དུས་རྒྱལ་རབས་28་པའི་ཆོས་རྒྱལ་ག་ཚོད་ལྷ་ཐོ་ཐོ་རི་གཉན་བཙན་སྒང་ནས་སངས་རྒྱས་ཀྱི་བསྟན་པ་དེ་དབུ་བརྙེས་པའི་ད་ག་འདྲ་རྟེན་འབྲེལ་དེ་མཛད། ཆོས་རྒྱལ་སྲོང་བཙན་ཁ་ཐུག་དེ་གསོལ་ཏེ། ཆོས་རྒྱལ་ཁྲི་རལ་པ་ཁ་སོ་ཁྲི་སྲོང་ལྡེ་བཙན་ཁ་ཐུག་དེ་མཁན་སློབ་ཆོས་གསུམ་ཞལ་འཛོམས་པའི་ཁ་ཐུག་དེ་བསྟན་པ་དར་རྒྱས་འདུག་སེ་གནང་། དེ་ནས་མར་བྱས་ནས་ཁྲི་རལ་པ་ཅན་སྒང་ལ་བསྟན་པ་དར་རྒྱས་བྱས་ནས་གང་ལྟར་སྔར་ཆོས་རྒྱལ་ཚོའི་སྐུ་དུས་ལ་དར་བའི་འདི་གས་དེ་རྙིང་མ་ཡིན་པ་རེད། སྐབས་དེ་དུས་རྙིང་མ་ཟུར་དུ་སྐད་ཐ་སྙད་དེ་ཡོད་ཀྱི་མ་རེད། ཡིན་ན་ཡང་བོད་སིལ་བུའི་དུས་སྐབས་ལ་ཡ་ཨ་ནི་ཅི་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་བཅས་དུ་དར་བ་ཡིན་དུས་དེ་ཚོ་ལ་གཞིགས་པའི་སྔར་གྱི་དར་བ་དེ་རྙིང་མ་ཡིན་ཙང་རྙིང་མ་ཟེར་བྱས་ཏེ་ཕལ་ཆེར་ཐ་སྙད་དེ་འདྲ་ཅིག་བྱུང་མེད་དམ་བསམ། ང་རང་སེམས་ནང་ལ་དེ་འདྲ་ཅིག་དྲན་གྱི་འདུག་བྱས་ནས་གང་ལྟར་སྔ་གཞུག་59བར་དུ་ལོ་དགའ་ལྡན་ཕོ་བྲང་གི་ད་གང་ལྟར་ལོ་310ཡས་མས་ཅིག་འདུག་བྱས་ནས་ཟིན་པ་རེད། དེའི་ཁ་ཐུག་འདུག་བྱས་ནས་ཟིན་ནས་གང་ལྟར་བོད་ནང་ན་གནས་ཚུལ་འདི་ག་ལ་གཞིགས་ནས་འགྱུར་བ་བཏང་ཡག་གི་སྐུ་མདུན་དགོངས་བཞེད་དེ་དང་པོ་ཉིད་ནས་ཤུགས་ཆེན་པོ་ཅིག་འདུག་བྱས་ནས་ཡོད་པ་བྱས། དེ་ནས་བཙན་བྱོལ་ལ་ཕེབས་ནས་བཞུགས་སྒར་དང་པོ་དེ་མ་སུ་རི་བྱས། དེ་ནས་མ་སུ་རི་འདི་བྱས་ནས་ད་ང་ཚོ་གཞུང་གི་སྒྲིག་འཛུགས་སླར་གསོ་བྱས་ཡ་འདི་ག་ཚང་མ་གཞི་རྩའི་གི་འདི་ག་དེ་ཚང་མ་གྲུབ་ནས། ཨ་ནི་ལོ་དེའི་ལོ་མཇུག་ལ་མར་རྡོ་རྗེ་གདན་ལ་ཡ་གནས་གཟིགས་ལ་ཆིབས་བསྒྱུར་གནང་། གནས་གཟིགས་ལ་ཆིབས་བསྒྱུར་གནང་པའི་ཁ་ཐུག་དེ་ཡང་མ་གིར་ག་རེ་ཟེར་བ་རེད་ད། 60ཐམ་པའི་ཕྱི་ཟླ་2པའི་གི་ཚེས་3ནས་གི་དེ་ཨ་ནི་རྒྱ་གར་དང་བལ་ཡུལ་དུ་བྱས་པའི་བོད་མི་འདུ་སྡོད་ས་ཁུལ་ཡོངས་རྫོགས་ནས་ཨ་ནི་སྐུ་ཚབ་ཚང་མ་ལ་མ་གིར་སྐབས་དེ་མ་གིར་བཅར། ཨ་ནི་དེའི་སྐབས་དུས་དེ་ཨ་ནི་སྐུ་ཚབ་འཐུས་མི་ཙམ་མ་ཟད། སྔར་གྱི་དཔོན་ཁག་དང་སྡེ་དཔོན་མི་དྲག་དང་། ད་ག་ནང་བཞིན་དགོན་པ་གྲྭ་ཚང་ཁག་གི་མཁན་པོ་བླ་མ་ལ་བཅས་ཚང་མས་ཡར་གསོལ་བ་བཏབ་ཡ་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བོད་ཆོས་སྲིད་གཉིས་ག་རེ་ཟེར་ད་ཐུགས་འགན་འདི་ཡར་བཞེས་རོགས་བྱས་ནས་ང་ཚོ་ཚང་མ་ལོ་གང་ལྟར་ཁྱེད་རང་གི་དབུ་ཁྲིད་ལམ་སྟོན་ག་རེ་གནང་པ་དེ་ཞོར་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཏེ་ད་མནའ་གན་འདི་ཞུས་པ་རེད། བྱས་ཏེ་ཁྱེད་རང་ལ་ཡང་གསོལ་འདེབས་གནང་རོགས་གནང་ཟེར་ཏེ་དུས་དེ་ནས་བཟུང་ནས་ང་ཚོ་ད་སྐྱིད་ན་སྐྱིད་ནམ་དང་སྡུག་ན་སྡུག་ནམ་ཟེར་ཡ་དེ་གི་སྐད་ཆ་དེ་བྱས་ནས་དེ་ཁ་ཐུག་དེ་གོང་ས་མཆོག་ནས་མར་ཨ་ནི་ཡ་དེ་ཚང་མ་ལོག་ལ་བཀའ་སློབ་གནང་ཡ་དེ་ཡ་ད་དེ་སྔར་གྱི་དུས་ཚོད་བོད་ཀྱི་སྐབས་ལ་གནས་ཚུལ་དེ་གས་དེ་ང་ཚོས་ད་རྗེས་ལུས་ཐེབས་པ་དང་ཚགས་མ་ཚུད་པ་འཐུས་ཤོར་བྱུང་བ་དང་མ་འོངས་པ་དེང་དུས་དུས་ཚོད་དང་བསྟུན་ནས་འགྱུར་བ་འགྲོ་དགོས་ཀྱི་ཡོད་པ་དང་ཡར་རྒྱས་གཏང་དགོས་ཀྱི་ཡོད་པའི་དགོངས་པ་དེ་གས་དེ་མར་གསལ་བཤད་གནང་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ས་གནས་སོ་སོ་ལ་ཕར་ཕྱིན་པའི་ཁ་ཐུག་དེ་ཆོལ་ཁ་རེ་ནས་འཐུས་མི་གཉིས་གཉིས་དང་ཆོས་ལུགས་རེ་ནས་ཐད་ཀར་འཐུས་མི་རེ་རེ་བྱས་ནས་ཨ་ནི་དེ་གས་ཀྱི་སུ་དྲག་པ་དང་སུ་འོས་པ་དང་ཁྱེད་རང་ཚོ་གོ་བསྡུར་བྱས་ནས་ཨ་ནི་མི་འདུག་ཚུར་འདི་བྱས་ཤོག་ཟེར་ཏེ་བཀའ་གནང་ནས་བཀའ་གནང་བ་གཞིར་བཟུང་བྱས་ནས་དེ་ནས་ག་རེ་བྱས་པ་རེད་ད། 60ཐམ་པའི་ཟླ་བ་9པའི་ཚེས་2དེ་ནས་མི་འདུག་འབྱོར་བ་དེ་གས་བྱས་ནས་ཨ་ནི་ག་རེ་ཟེར་སྤྱི་འཐུས་13ཐམ་པ་ལ་ཨ་ནི་བཞུགས་སྒར་ཕོ་བྲང་རྙིང་པ་ལ་མ་གིར་ཡ་དམ་བཅའ་ཕུལ་ནས་ཨ་ནི་དེ་གས་དེ་ད་གང་ལྟར་ང་ཚོས་སྤྱི་འཐུས་ལྷན་ཁང་ག་རེ་ཟེར་ད་དམ་བཅའ་ཕུལ་ནས་འདི་བྱས་པ་རེད། དེ་ནས་བཟུང་ནས་ཚེས་13ཉིན་གྱི་ཚེས་3ནས་བཟུང་ནས་ཉི་མ་བདུན་གྱི་རིང་ལ་སྔར་གྱི་ང་ཚོ་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་སྐྱོན་ག་རེ་འདུག་ནོར་འཁྲུལ་ག་རེ་བྱུང་འདུག་ད་ཡར་རྒྱས་བཏང་ཡག་གི་འཐུས་ཤོར་ག་འདྲས་འདུག་དེ་འདྲས་བྱས་ནས་སྤྱི་འཐུས་རྣམ་པ་ཚོ་ཕར་ཚུར་བཀའ་བསྡུར་གནང་ནས་སྐབས་དེ་དུས་ཀྱི་གཞུང་གི་བཀའ་བློན་དང་བཀའ་བློན་ཕྱག་རོགས་དྲུང་ཆེ་ཡིན་སྟབས་བྱས་ནས་དྲུང་ཆེ་དང་འགན་འཛིན་ཡིན་སྟབས་ཀྱིས་བྱས་ནས་མི་21གི་མི་29གིས་བྱས་ནས་མི་ཐོ་ཕྱོགས་སྒྲིག་བྱས་ནས་ཡར་སྙན་སེང་ཞུས་ནས་ཨ་ནི་ལས་བྱེད་དེ་དུས་མཐོ་རིམ་གྱི་འདི་གའི་ཚང་མ་ལོ་ཨ་ནི་སྤྱི་འཐུས་ལྷན་ཁང་ནས་དེ་བྱས་ནས་འདི་གནང་བཞག་ཨ་ནི་61ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོའི་ག་རེ་ཟེར་གསུམ་བཅུའི་དུས་ཆེན་གསུང་བཤད་ནང་ལོགས་ལ་དམངས་གཙོའི་རྩ་ཁྲིམས་དེ་ཚོ་ཟིན་བྲིས་ཅིག་འདུག་སེ་གནང་གི་ཡོད། གནང་བཞིན་པ་ཡིན། དེ་རིམ་པས་ཨ་ནི་མར་གཏན་ལ་འཁེལ་ནས་འདི་བྱས་ན་ཨ་ནི་ས་གནས་སོ་སོ་ལ་ཁྱབ་བསྒྲགས་བྱེད་ཡག་དེ་གནང་གི་ཡིན་ཟེར་ཏེ་འདུག་སེ་ནས་བཀའ་ཕེབས་པ་བྱས། དེ་ནས་63ལོ་ལ་ཡ་གསུམ་བཅུའི་དུས་ཆེན་ནས་གི་དེ་རྩ་ཁྲིམས་འདི་གའི་དེ་ཨ་ནི་ཡི་གེ་མར་ག་རེ་ཟེར་ད་བཀའ་ཤག་དང་སྤྱི་འཐུས་ལྷན་རྒྱས་ཀྱི་ཐོག་ལ་མར་གསོལ་རས་གནང་ནས་ཨ་ནི་རྒྱ་ཁྱབ་ཡོངས་གྲགས་བྱས་ནས་གསལ་བསྒྲགས་གནང་ཡག་བྱས་ནས་འདུག་སེ་ནས་བྱུང་བ་རེད། འདི་འདྲ་ཡིན་དུས་ཙམ་པ་ལས་དོན་གལ་ཆེ་ཡག་དང་གནད་འགག་ཆེ་ཡག་དེ་འདྲ་དང་དེ་གས་ཚང་མ་ལོ་མཐའ་མའི་ཐག་གཅོད་དེ་ཨ་ནི་སྤྱི་འཐུས་ལྷན་ཁང་ནས་གནང་ཡག་བྱས་འདུག་སེ་རེད། ཡིན་ནའི་ད་དེ་དུས་ག་རེ་བྱས་ཡོད་རེད་ཟེར་ན། སྤྱི་འཐུས་རྣམ་པ་ལ་ད་ང་རང་ཚོ་གསལ་པོ་བྱས་ནས་ཞུས་པ་ཡིན་ན་ནི། ད་གྲོང་པའི་ཕ་རྒན་ཟེར་བ་བྱས་ག་ས་ག་ནས་འདུག་ཟེར་ནས་སླེབས་བསྡད་པར་སྔར་གྱི་འཛིན་སྐྱོང་དང་ཆབ་སྲིད་ཀྱི་འདིའི་ཐོག་ལ་ཉམས་མྱོང་དེ་ཙམ་ཅིག་མེད་པ་ཡིན་དུས་ཨ་ལས་ཉམས་མྱོང་བསགས་ཡག་གི་དོན་དག་ལ་སྤྱི་འཐུས་རྣམ་པ་ལས་བགོས་བྱས་ནས་ལས་ཁུངས་ཁག་སོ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 ་ལ་མར་ལས་བགོས་བྱས། ཡིན་ནའི་ཟླ་བ་གཉིས་གཉིས་ནང་ལོགས་སྤྱི་འཐུས་རྣམ་པ་ཚོ་ཐེངས་ ཟླ་བ་རེ་རེ་ནང་ལ་ཐེངས་གཉིས་གཉིས་ལྷན་རྒྱས་གནང་ཡག་བྱས། ཡང་ཛ་དྲག་དང་དགོས་མཁོ་བྱུང་བའི་སྐབས་ལ་ཐེངས་རེ་རེ་ལྷན་རྒྱས་གནང་ནས་བཀའ་བསྡུར་གནང་ཡག་བྱས། འདུག་བྱས་ནས་མར་ཁག་བགོས་པ་གནང་ནས་འདུག་བྱས་ནས་བྱུང་ཤག་དེ་ནས་64་ལོ་ལ་ཡ། ད་དེ་འདྲའི་འདི་སྤྱི་འཐུས་རྣམ་པའི་འདི་གང་དེ་ཡ་ག་སོར་ད་བུད་མེད་ས་ཆ་རེ་རེ་ཡ་འདི་དམིགས་འཛུགས་བྱས་ནས་འདུག་སེ་གནང་ཤག་འདི་གནང་བའི་ཁ་ཐུག་དེ་ཡ་ང་རས་ཤེས་པ་བྱས་ན་སྐབས་དེ་དུས་ད་དབུས་གཙང་ནས་ཕྲེང་རིང་ཨ་མ་ལགས་རིན་ཆེན་སྒྲོལ་མ་མཆོག་དང་། མདོ་སྟོད་ནས་ཆབ་མདོ་ཡབ་ཚང་ཨ་མ་ལགས་བདེ་ཆེན་སྒྲོལ་མ་མཆོག་དང་། དེ་ནས་ཅི་ག་ཚོད་མདོ་སྨད་ངོས་ནས་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་བྱས་ནས་གང་ལྟར་འདུག་སེ་ཐུགས་གཏན་འཁེལ་ནས་བྱས། གང་ལྟར་དེ་ཡིན་སྟབས་ཀྱིས་བྱས་ནས་སྤྱི་འཐུས་ཚང་མ་ལོག་གི་ད་ལོ་དུས་དེ་ལོ་གསུམ་གསུམ་བྱས་ནས་འདུག་སེ་ནས་ཐུགས་གཏན་འཁེལ་བ་ཅིག་བསྡད་ཤག་དེ་ནས་65་ལོ་ལ་ཡ་སྤྱི་འཐུས་ཚོས་ལྷན་བཀའ་བསྡུར་གནང་བའི་སྐབས་སྔར་གྱི་གོ་གནས་ནང་ལོགས་ལ་སོག་པོ་དང་དེ་འདྲས་ཀྱི་ཅིག་མིང་དེ་ཡོད་པ་ཛ་ས་ཟེར་ཡ་དེ་འདྲ་དང་ཐའི་ཇི་ཟེར་ཡ་དེ་འདྲ་དེ་ཚོ་ཚང་མ་ལོག་དེ་དུས་ཕར་ཕྱིར་བསྡུ་གནང་ནས། དེ་ནི་དེང་དུས་དང་མཐུན་པའི་བཀའ་བློན་དང་བཀའ་བློན་ཕྱག་རོགས། དྲུང་ཆེ། དྲུང་ཆེ་ལས་རོགས། ཟུང་འབྲེལ་དྲུང་ཆེ། དྲུང་གཞོན་བྱས་ཏེ་ད་དུ་རིམ་པ་བྱས་ནས་མར་གཏན་འབེབས་བྱས་ནས་གནང་ཅི་ཞིག་གནང་བ་རེད། དེ་ནི་66་ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ཉམས་མྱོང་ག་ལ་གང་འཚམ་བསགས་ཚར་བ་རེད། དེ་ཡིན་དུས་ཙམ་པ་ད་ལྷན་ཁང་ཁག་ནང་ལོགས་ལས་བགོས་བྱས་ནས་བཞུགས་མ་དགོས་བྱས་ཚུར་ཟུར་དུ་ཨ་ནི་སྤྱི་འཐུས་ལྷན་ཁང་ཟེར་ཏེ་ཟུར་འཛུགས་ཅིག་བྱུང་བ་ཡིན་ན་ཨ་ནི་ཡག་པོ་མེད་འགྲོ་ཟེར་ཏེ་བཀའ་གནང་ནས། ཨ་ནི་སྤྱི་འཐུས་ལྷན་ཁང་དེ་ཟུར་འཛུགས་བྱས་ཏེ་66་ལོ་ནས་ཨ་ནི་འདུ་བྱས་ནས་བྱུང་འདུག་དེ་ནས་69་ལོ་ལ་ཡ་ལས་བསྡོམས་ཚོགས་ཆེན་ཟེར་ཡ་ཅིག་ཐུགས་གཏན་འཁེལ་བ་བྱས། དེ་ནས་ད་ལས་བསྡོམས་ཚོགས་ཆེན་ཟེར་དུས་ཙམ་པ་སྐབས་དེ་དུས་ད་འདི་རེད། གཞུང་གི་བཀའ་ཤག་དང་སྤྱི་འཐུས་རྣམ་པ་བྱས། ཨ་ནི་ལས་བྱེད་རྣམ་པ་ཡོད་པའི་ཐོག་ལ་ས་གནས་ཀྱི་བདེ་དོན་དང་གཞིས་འགོ་བྱས། ཨ་ནི་མི་མང་ཁག་གི་འཐུས་མི་བྱས། ཆོས་བརྒྱུད་ཁག་གི་བླ་ཆེན་ཁག་གི་སྐུ་ཚབ་བྱས་ནས་ད་དེ་ལོ་འཁོར་ལས་བསྡོམས་ཚོགས་ཆེན་ཟེར་ཏེ་འདུ་བྱས་ནས་ཡོད་རེད། དེ་ཡོད་པ་དེ་བྱས་ནས་དེ་ནས་དུས་དུས་འདི་འགོ་བཙུགས་པ་རེད། དེ་ནས་ད་ཐིག་ཚོགས་འདུ་འདིའི་མིང་དེ་དུས་དུས་ལས་བསྡོམས་ཚོགས་ཆེན་ཟེར་ད། གཞུག་གུ་1981་ལོ་ལ་ཡ་ད་མིང་དེ་འགྱུར་བ་ཞིག་བཏང་དགོས་ཀྱི་འདུག་ཟེར་ཏེ་ལོ་འཁོར་སྲི་ཞུ་ཚོགས་ཆེན་ཟེར་ཏེ་ད་སྲི་ཞུ་ཟེར་ཡ་དེ་ཐ་སྙད་དེ་ཡ་འདུ་བཅུག་པ་གནང་འདུ་བྱུང་ཤག་བྱས། དེ་ནས་75་ལོ་ལ་ཡ་ལོ་འཁོར་ཚོགས་ཆེན་གྱི་དེའི་ནང་ལོགས་ལ་ད་ད་ལྟ་ང་ཚོ་དམངས་གཙོ་འདུ་བྱས་ནས་གཞུང་འདི་ཚོ་ཅིག་ཆགས་ཡོང་དུས་བོད་གཞུང་དགའ་ལྡན་ཕོ་བྲང་གི་ད་དམངས་གཙོའི་གཞུང་དབུ་བརྙེས་པའི་དུས་ཆེན་ཟླ་བ་9་པའི་ཚེས་2་ཉིན་གྱི་ད་གཞུང་འབྲེལ་ངོས་ནས་ད་དུས་ཆེན་སྲུང་བརྩི་ཞུ་ཡ་དེ་ཞུས། དེ་ཉིན་མོ་དེ་ཨ་ནི་གུང་སེང་བཏང་ཡ་བྱས་ནས་འདུ་བྱས་ནས་ཐུགས་གཏན་འཁེལ་ནས་ད་གང་ལྟར་རིམ་པས་བྱས་ནས་འདུ་བྱས་ནས་བང་བསྒྲིགས་ཕྱིན་ཤག་དེ་ནས་77་ལོ་ལ་ཡ་ད་ལྟ་ང་ཚོ་ཆོས་བརྒྱུད་ཚང་མ་ལོག་གི་སྐུ་ཚབ་ཡོད་པ་རེད། ཨ་ནི་བོན་པོའི་སྤྱི་འཐུས་ཤིག་ཡ་སྤྱི་མཚུངས་བྱས་ནས་ཕེབས་ཡ་དེ་བྱས་ནས་སྐུ་མདུན་ནས་དེ་གནང་བ་རེད། དེ་ཡང་ཨ་ནི་དེ་གོང་ནས་ད་གང་ལྟར་བོན་པོ་རང་ཕྱོགས་ནས་ཡ་སྤྱི་འཐུས་དགོས་འདུག་ཟེར་ཡ་ཞུས། སྤྱི་འཐུས་ལྷན་ཁང་ནང་ལ་ལོ་ཁ་ཤས་ཤིག་རིང་ལ་བཀའ་བསྡུར་དང་དགོངས་བཞེས་དང་ཕར་བཤད་ཚུར་བཤད་བྱས་ནས་གང་ལྟར་ཐག་ཆོད་ནས་མ་བྱས་པ་བྱས་ནས་རྒྱུན་རིང་པོ་བྱས་ནས་ལས། མཐའ་མ་ཨ་ནི་སྐུ་མདུན་ནས་མར་བཀའ་སྩལ་གནང་ནས་ད་དུས་ཚོད་ག་ལ་གང་འཚམ་ཕྱིན་སོང་། ཨ་ནི་ཁྱེད་རང་ཚོས་གོ་བསྡུར་གྱིས་ཐག་གཅོད་པ་བྱས་མགྱོགས་པོ་ཡ་གཏན་འཁེལ་བ་བྱས་ནས་འདི་དགོས་ཀྱི་འདུག་ཟེར་ཏེ་མར་བཀའ་སྩལ་ནན་པོ་ཅིག་ཕེབས་པ་ཡིན་ཚེ། ཨ་ནི་མ་གིའི་སྤྱི་འཐུས་བཀའ་བསྡུར་གནང་ནས་ཨ་ནི་ཐག་བཅད་ནས་བྱས་ན་77་ལོ་ལ་བོན་འཐུས་བྱས་ནས་འདི་བྱས་ཡ། དེ་ནས་84་ལོ་ནས་བྱུང་ནས་ད་སྤྱི་འཐུས་ཀྱི་ལོ་དུས་འདི་ད་ལྟ་སྔོན་མ་དུས་ཡུན་གར་སོང་ད་ལོ་གསུམ་ཡོད་པ་དེ་ལོ་ལྔ་ལ་ཡ་སྤར་ཆ་གནང་ནས་དེ་འདྲ་ཅིག་བྱུང་བཞག་དེ་བྱས། དེ་ནས་90་ཐམ་པའི་ལོ་ལ་ཡ་ང་ཚོ་དེའི་གོང་ནས་ད་89་ལོ་མཇུག་རེད། དེ་འདྲ་བྱས་ནས་གང་ལྟར་རྩ་ཁྲིམས་ཚོགས་ཆུང་ཞིག་ཟུར་འཛུགས་གནང་། དེ་ཡིན་དུས་ཙམ་པ་དེའི་སྐབས་དེ་ནས་བཟུང་ནས་སྐུ་མདུན་ནས་མར་བཀའ་སློབ་ཕེབས་ཡག་ཅིག་ལ་ད་ཆོལ་ཁ་རེ་ནས་ཆོས་ལུགས་ག་ཚོད་སྤྱི་འཐུས་10་10་བྱས་ནས་ཡ་གྲངས་ཀ་སྤར་ཡག་བྱས་ནས་འདུག་སེ་ནས་གནང་། དེ་ནས་ད་ག་ནང་བཞིན་གྱི་བྱས་ནས་ཆོས་ལུགས་ཀྱི་སྐུ་ཚབ་དེ་སྔོན་མ་རེ་རེ་ཡོད་པ་དེ་གཉིས་གཉིས་བྱས་ནས་ད་གྲངས་ཀ་དེ་སྤར་བ་གནང་། ད་ག་ནང་བཞིན་གྱི་བྱས་ནས་ག་རེ་ཟེར་བ་རེད་ད། དེ་སྔ་ཡིན་ན་ད་ང་ཚོས་དམངས་གཙོའི་ཀ་བ་གསུམ་ཟེར་ཏེ་ད་གང་ལྟར་ཁྲིམས་བཟོ་དང་འཛིན་སྐྱོང་དུ་མ་གཏོགས་མེད་པ་ཡིན་དུས་ད་ཁྲིམས་ཁང་ཟེར་བྱས་གཏན་འབེབས་གནང་ནས་ད་ཀ་བ་གསུམ་གྱི་ཆ་ཚང་ཡ་དུ་བྱས་ནས་ཐུགས་གཏན་འཁེལ་བ་གནང་ནས་འདི་བྱས་རེད། དེའི་གོང་ལ་ད་ལྟ་ངས་སྙན་སེང་ཞུ་ཡ་གཅིག་ལ། ལས་དོན་གལ་ཆེ་འདི་གའི་ཚང་མ་ལོག་ལ། ཨ་ནི་ཆེས་མཐོའི་རྒྱུན་ལས་ཚོགས་འདུ་ཟེར་ཏེ་དེ་ནས་ཐག་གཅོད་གནང་དགོས་པ་རེད། ཆེས་མཐོའི་རྒྱུན་ལས་ཚོགས་འདུ་ཟེར་ཡ་དེའི་ནང་ལོགས་ལ་བཀའ་བློན་རྣམ་པ་ལྷན་རྒྱས་བཅས། བོད་མི་མང་སྤྱི་འཐུས་རྣམ་པ་ལྷན་རྒྱས་བཅས། ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་བཅས་དེ་གས་ཀྱི་ལྷན་རྒྱས་གནང་ནས། ད་རྩ་བའི་ཟླ་བ་རེ་རེ་ལ་ཐེངས་རེ་རེ་བྱས། ཡིན་ན་ཡང་ཛ་དྲག་དགོས་མཁོ་བྱུང་ན་ཐེངས་གཉིས་གསུམ་ད་ཟིག་གི་ཟིག་གི་བྱས་ནས་འདུག་བྱས་ནས་དེ་ནས་གང་ལྟར་དེ་འདྲས་ཅིག་གནང་བ་རེད། རྒྱུན་ལས་ཆེས་མཐོའི་ལོ་དེ་འདྲས་ཅིག་དང་། དེ་ནས་ག་ཚོད་བཀའ་བློན་གྱི་འདི་གའི་ཆ་བཞག་པ་ཡིན་ན་དེའི་གོང་ལ་བཀའ་བློན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱག་རྟགས་འདུག་སེ་གནང་གི་ཡོད་རེད། དེ་ནས་བཟུང་ནས་བཀའ་བློན་དེ་གའི་དེ་ཐེངས་མང་ལོག་ལ་ཡ་བཀའ་བློན་ལས་ཐོག་དང་བཀའ་བློན་ཟུར་པ། དོན་གཅོད་རྣམ་པ། དྲུང་ཆེ་ཡན་འདབ་བཅས་ཨ་ནི་ཆོལ་ཁ་གསུམ་གྱི་དེ་སོགས་པ་ད་གང་ལྟར་དེ་གས་དེ་གཅིག་དེ་གས་ནས་འོས་གཞི་ས་བོན་དེ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡར་ཕུལ། དེ་ནས་དེའི་ཁོངས་གཏོགས་ནང་ནས་ད་རྩེ་ཏོག་གྲངས་ཀ་མཐོ་ཤོས་ཅིག་མར་བྱས་ནས་ཨ་ནི་མི་15 20སྤྱི་འཐུས་གྲོས་ཚོགས་ལ་མར་ཕུལ། ཨ་ནི་སྤྱི་འཐུས་གྲོས་ཚོགས་ནས་མི་གས་བདམས་པ་གནང་། བཀའ་བློན་བདམས་པ་འདི་གའི་ཁོངས་ནས་ཨ་ནི་ཁོ་རང་ཚོ་སོ་སོ་སོའི་ཁོངས་ནས་ད་དེའི་ནང་ལོགས་ནས་ཨ་ནི་རེས་མོས་བྱས་ནས་བཀའ་བློན་ཡ་ཁྲི་པར་ཕེབས་ཡ་བྱས་ནས་འདུག་བྱས་ནས་རྒྱུན་གཏན་ཐུགས་གཏན་འཁེལ་བ་རེད། དེ་ནས་འདི་ཁོངས་ལ་རྣམ་པ་ཚོས་མཁྱེན་དགོས་ཡ་གཅིག་ལ། དེང་སང་ཚང་མས་བཀའ་བློན་ཁྲི་པ་ཁྲི་པ་ཟེར་ད་དབུ་ལ་བཞུགས་མཁན་འདི་འདུག་སྟེ། གཞུང་འབྲེལ་གྱི་ཡིག་ཆ་ཁག་ནང་ལོགས་ལ་59ནས་90ཐམ་པའི་བར་དུ་བཀའ་བློན་ད་གང་ལྟར་ཁྲི་པ་ཟེར་བ་འདི་ལ་སྐུ་བགྲེས་པ་མ་གཏོགས་ཁྲི་པ་ཟེར་མཚན་དེ་ཕལ་ཆེར་གཞུང་འབྲེལ་གྱི་ཡིག་ཆ་ཚང་མའི་ནང་ལ་གསལ་གྱི་མི་འདུག་ད་90ཐམ་པ་ལོ་ནས་བཟུང་ནས་བཀའ་བློན་འདི་འདི་བྱེད་དུས་ད་དང་པོ་དེ་ཡ་བཀའ་བློན་གསུམ་ཅིག་བྱུང་ཡོད་རེད། སྐུ་ངོ་སྐལ་བཟང་ཡེ་ཤེས་ལགས། རྗེ་བཙུན་སྒྲོལ་མ་ལགས། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་གསུམ། འདི་བྱུང་བའི་ཁ་ཐུག་ནས་ད་བཀའ་བློན་ཁྲི་པ་ཟེར་ཐ་སྙད་བྱུང་ཡ་དེ་མི་མང་གི་ག་ས་ག་ཚོགས་འདུ་ཅིག་སྐབས་དེ་ཡ་སྐུ་མདུན་གྱི་འོག་དེ་ཡ་སྲིད་བློན་ཟེར་ཏེ་མཚན་གནས་ཡོད་པ་ཞིག་དགོས་ཀྱི་འདུག་ཟེར་ཏེ་ཡ་གནས་སྟངས་ཞུ་དུས། ད་ང་ཚོའི་གཞུང་འདི་རྒྱ་གར་གཞུང་གིས་དེ་ངོས་ལེན་ཟེར་མཁན་ཡོད་མ་རེད། དེ་ཡིན་དུས་སྲིད་བློན་ཟེར་མིང་བཏགས་པ་ཡིན་ན་ཁོ་ནོར་འཁྲུལ་ཚ་རོགས་ཅིག་དགོངས་ནས་སྐུ་མདུན་ནས་ད་སྲིད་བློན་ཟེར་ཐ་སྙད་དེ་མི་དགོས་བྱས་ནས་བཀའ་བློན་ཁྲི་པ་ཟེར་ཏེ་ཅིག་བྱུང་ན་ཟེར་ཏེ་མར་བཀའ་གནང་ནས་བཀའ་བློན་ཁྲི་པ་དང་པོ་དེ་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་སུ་བྱས་ནས་ཆགས་འདུག་དེ་གཅིག་མཁྱེན་དགོས་ཡ་ཞིག་ཏུ་བྱས་ནས་མཐོང་སོང་། དེ་ནས་བཟུང་ནས་ད་ཆེས་མཐོའི་རྒྱུན་ལས་ཚོགས་འདུ་ཟེར་ཡ་དེ་ཆེད་དུ་གནང་ནས། ཨ་ནི་ག་རེ་ཟེར་དགོས་རེད་དེ། ཨ་ནི་སྤྱི་འཐུས་གྲོས་ཚོགས་ཟེར་གཏན་དུ་འཁེལ་ནས་གང་ལྟར་བརྒྱུད་རིམ་འདུག་ཟེར་ནས་མ་བལྟས་ཏེ་རིམ་པ་རིམ་པ་རིམ་པ་བྱས་ནས་ཁོ་ཁྲིད་ནས་ཁོ་ཡར་རྒྱས་ཀྱི་འཕེལ་རིམ་དེ་ག་ལེ་ག་ལེ་ག་ལེ་བྱས་ནས་ཉམས་མྱོང་བསགས་ཀྱིན་བསགས་ཀྱིན་བསགས་ཀྱིན་བྱས་ནས་ང་རང་ཚོའི་དགོས་མཁོ་དང་གནས་སྟངས་ལ་གཞིགས་པའི་ཨ་ནི་འགྱུར་བ་དེ་ཚོ་བཏང་པ་གནང་འདུག་ལོངས་ནས། སྐུ་ངོ་བློ་བཟང་སྦྱིན་པ་ལགས་ནས་ད་ལྟ་གོང་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ལོ་རྒྱུས་དང་སྦྲགས་ནས་ཞིབ་ཚགས་པོ་ཞེ་དྲག་གསུངས་སོང་། ད་ད་ལྟ་ང་ཚོར་དུས་ཚོད་ཞེ་དྲག་མི་འདུག་དེ་ཡིན་དུས་བཙན་བྱོལ་ནང་གི་དམངས་གཙོ་དེ་ཐོག་མར་ཕྱི་ལོ་1960ལོར་འགོ་བཙུགས་པ་དང་། 91ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་བཅའ་ཁྲིམས་གཏན་ལ་ཕབ་ནས་ལག་ལེན་བསྟར་ཡ་འགོ་བཙུགས་པ་དང་། ད་འདིའི་རྗེས་ཀྱི་2000ཡས་མས་གཅིག་དང་2011ལོ་དེ་ཚོ་ཡིན་ན་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ནང་དུས་ཚིགས་གལ་ཆེན་པོ་ཞིག་ཆགས་ཀྱི་འདུག་འདིའི་ཐོག་ལ་འགྲེལ་བཤད་ཐུང་ཐུང་ཞིག་གནང་རོགས་གྱིས། ལགས་ལགས་སོ། དེའི་ཐོག་ལ་ཡང་ང་ཚོ་ཅིག་བཤད་པ་ཡིན་ན་སྐུ་མདུན་གྱི་དཔེར་ན་ང་རང་ཚོ་བླ་མའི་ཡང་སྲིད་ཀྱི་ཐོག་ལ་བླ་མ་གོང་མ་གོང་མའི་གི་དགོངས་པ་ག་རེ་ཡོད་པ། དེའི་ཡང་སྲིད་དེ་གས་དེ་ག་ལེ་ག་ལེ་བྱས་ནས་རིམ་པས་རིམ་པས་བྱས་ནས་མར་ཕྱག་ལེན་འཁེལ་ཡག་བཟོ་ཡིན་དུས། ང་རང་ཚོ་བསམ་བཏང་དུས་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ནས་བླ་མས་བོད་ཀྱི་རྒྱལ་སྲིད་བཟུང་ཡག་དེ་དགོངས་པ་ལ་ཨ་ཡིན་ན་བསམ་འདི་དྲན་གྱི་འདུག་གང་ཡིན་ཟེར་ན་རྒྱལ་མཆོག་ལྔ་པ་ཆེན་པོས་བོད་གཞུང་དགའ་ལྡན་ཕོ་བྲང་དེ་1642ལོ་ལ་དབུ་བརྙེས་པ་ནས་བཟུང་ནས་1682ལོ་ལ་དགོངས་པ་མ་རྫོགས་བར་དུ་ལོ་40འི་རིང་ལ་འདི་བྱུང་བ་རེད། དེའི་ཁ་ཐུག་ལོ་40འི་རིང་ལ་སྡེ་སྲིད་ཐོག་མ་དེ་བསོད་ནམས་རབ་བརྟན་གྱིས་ལོ་17འདི་བསྐྱངས། དེ་གྲོངས་17སྡེ་སྲིད་གྲོངས་པའི་རྗེས་དེ་རྒྱལ་བ་ལྔ་པ་ཆེན་པོས་ལོ་གསུམ་ལྷག་ཅིག་མི་ཚེ་གང་བོ་བཞེས་མི་འདུག་དེའི་རྗེས་ལ་སྡེ་སྲིད་འཕྲིན་ལས་རྒྱ་མཚོ་དང་བློ་བཟང་ཐུབ་བསྟན་དང་བློ་བཟང་སྦྱིན་པ་དང་སངས་རྒྱས་རྒྱ་མཚོ་ཟེར་རིམ་པ་བྱུང་ནས་སྡེ་སྲིད་ཟེར་ཡ་དེ་ཁོ་སྲིད་བློན་ག་རེ་ཟེར་Prime Minister ཟེར་བྱེད་དེ་དེ་གི་ཆབ་སྲིད་ཐུགས་འགན་བཞེས་པ་མ་གཏོགས་རྒྱལ་བ་རང་གིས་དེ་བཞེས་མི་འདུག་དེ་འདྲས་ཀྱི་དགོངས་པ་བྱས་ནས་ཕལ་ཆེར་ཡོང་སྲིད་པ་རེད། གང་ལྟར་ག་རེ་ཟེར་སྐུ་མདུན་ནས་འདི་ཐུགས་འགན་བཞེས་ཡ་དེ་1964ལོ་ལ་རྩ་ཁྲིམས་ཟིན་བྲིས་བཟོས་པ་གནང་དུས་ནས་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་རྩ་ཁྲིམས་ནང་ལོགས་ལ་ཚོགས་འདུའི་འགྲོ་སྟངས་དང་རྩ་ཁྲིམས་ཀྱི་གཞི་རྟེན་བྱས་ནས་ཨ་ནི་ གསུམ་ཆ་གཉིས་ཀྱིས་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་དབང་འདི་འགྱུར་བ་བཏང་ཆོག་ཡ་ཡོད་ཟེར་ཏེ་རྩ་ཁྲིམས་ཟིན་བྲིས་ནང་འདི་ཡོད་རེད། དེ་བོད་མི་ཚང་མ་ལ་མར་བཀྲམ་པའི་སྐབས་ལ་ཚང་མ་ལ་ཁ་གཅིག་གྲགས་སུ་བྱས་ནས་ད་དེ་གནད་དོན་དེ་ཕྱིར་འཐེན་ཞིག་གནང་རོགས་གནང་ཟེར་ཏེ། ད་གང་ལྟར་778ནས་ཡར་བྲལ་མ་དགོས་པ་བྱས་ནས་གང་ལྟར་ཕྱིར་འཐེན་གནང་རོགས་གནང་ཟེར་གསོལ་འདེབས་ཞུས་པའི་སྐབས་ལ་སྐུ་མདུན་འདི་བཞག་ཤོག་ཟེར་ཏེ་གང་ལྟར་འདི་འགྱུར་བ་བཏང་པ་གནང་ཡོད་མ་རེད། དེ་དུས་ནས་ད་ང་ཚོས་ཚོད་དཔག་བྱས་རྒྱབ་བཤིག་བརྒྱབ་ནས་ད་དུ་བལྟས་ཡོང་དུས་དེ་དུས་ནས་དགོངས་པ་ཅིག་ཡོད་བསྡད་པ་བཟོ་འདྲ་ཞིག་རེད། ད་1968ལོ་ལ་ང་ཚོས་འདུག་ཡིག་ཆ་ཁག་ལ་འདུག་བལྟས་ཡོང་དུས་སྐབས་དེའི་སུད་སི་དོན་གཅོད་སྐུ་ངོ་བློ་བཟང་བསམ་གཏན་མཆོག་དང་ཨ་རི་དོན་གཅོད་སྐུ་ངོ་ཕུན་ལྡན་ལགས་གཉིས་ལ་རྒྱ་གར་ནང་ལོགས་གཟིགས་སྐོར་ལ་བཏང་གནས་སྟངས་ག་འདྲ་ཡོད་མེད་ལྟ། ཁོ་རང་ཚོས་གཟིགས་སྐོར་བཏང་དགོས་ཡ་དེ་ཕྱི་ལོགས་ལ་ཕར་ཕེབས་ནས་ཕྱི་རྒྱལ་མི་ཚོ་ལ་བོད་མིའི་གནས་སྟངས་གང་ཡོད་གསལ་བསྒྲགས་བྱེད་ཡ་བྱེད་པ་བྱས། དེ་འདྲ་ཡིན་དུས་ཙམ་པ་ལ་བཏང་པའི་དེ་ཁོ་ཚོ་ཚུར་གཟིགས་སྐོར་གྲུབ་ནས་གཞིས་ཆགས་དང་སློབ་གྲྭ་ཁག་གྲུབ་ནས་ཡར་སྐུ་མདུན་ལ་སྙན་ཞུ་བཅར་བའི་ཁ་ཐུག་ཏུ་སྐུ་མདུན་ནས་བཀའ་གནང་ཡ་གཅིག་ལ། ད་མ་འོངས་པ་ལ་ག་ལེར་བྱས་ནས་ཨ་ནི་ངའི་གནས་སྟངས་དེ་དགའ་ལྡན་ཕོ་བྲང་གཞུང་འདི་དང་ང་ཚོའི་ཨ་ནི་ག་ཚོད་འདི་འགྱུར་བ་འགྲོ་གི་རེད། ཅི་སྟེ་ངའི་གནས་སྟངས་དེ་ད་ག་རང་བསྡད་ཀྱི་མ་རེད། ད་ལོ་གཞོན་གཞོན་ཚོས་བོད་ཀྱི་ཆབ་སྲིད་ཐོག་ནས་གཞུང་གི་འཛིན་སྐྱོང་གི་ཐོག་ལ་འགན་འཁྱེར་ཡ་དང་དོ་སྣང་བྱེད་ཡ་དེ་ཞེ་དྲག་གནད་འགག་ཆེན་པོ་ཞིག་རེད། མ་འོངས་པ་ཁོང་ཚོའི་ལག་པ་ལ་ཡོད་རེད་ཟེར་ཏེ་དེ་འདྲ་བཀའ་གནང་བ་ཅིག་དེ་འདྲ་ཡིག་ཆ་ནང་ལོགས་ལ་བྱས་ནས་འདུག་ཅེས་གསལ་གྱི་འདུག་དེ་ནས་69ལོ་ལ་ཨ་ནི་ག་རེ་ཟེར་ད་སྐུ་མདུན་ནས་མ་འོངས་བོད་ཀྱི་རྩ་ཁྲིམས་དེ་ག་རེ་ཟེར་ད་གསུམ་བཅུའི་དུས་ཆེན་གསུང་བཤད་ནང་ལོགས་ལ་ཨ་ནི་མ་འོངས་པའི་སྲིད་གཞུང་དེ་ག་འདྲས་དགོས་དང་མ་དགོས། རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་གི་ཐོག་ལས་འཛིན་སྐྱོང་བྱས་པ་དེ་ལ་ཡང་གཞུང་གི་ཐོག་ལས་འགྱུར་བ་འགྲོ་སྲིད་ཀྱི་རེད་ཟེར་གསུམ་བཅུའི་གསུང་འཕྲིན་ནང་ལོགས་ལ་དེ་དུས་དེ་འདྲ་ཅིག་གསུངས་འདུག་ཨ། དེ་ནས་ཕྱི་ལོ་70འི་ནང་ལ་ང་ཚོས་འདུག་ཟེར་ནས་ཡིག་ཆ་ལ་འདུག་རིམ་པས་ཅིག་བྱས་པའི་ཁ་ཐུག་དེ་སྐུ་མདུན་ནས་རྒྱུན་དུ་ནས་རེ་བ་དེ་ཡག་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས་ཟེར་ཏེ་དེ་དུས་ནས་སྔོན་བརྡ་བཟོ་འདྲ་ཞིག་མར་བཏང་པ་ན་ད་དེའི་གོ་བ་དེ་གང་ལ་ཡང་གོ་ཆོག་ཡ་ཅིག་རེད། ད་ཕྱི་ལོ་1980འི་ནང་དུ་བ་ལ་ཡིག་ཆ་ཁག་མང་པོའི་ནང་ལ་འདུག་བྱས་ནས་སྐུ་མདུན་ནས་ཡང་ནས་ཡང་དུ་ཁྱེད་རང་ཚོས་ལས་ཀ་བྱེད་ཡ་འདི་ག་དེ་ཚང་མས་ལས་ཀ་བྱེད་མཁན་ཚོས་འགན་འཁྱེར་ནས་འདི་བྱེད་དགོས་རེད། ཚང་མས་ང་མེད་པ་ནང་བཞིན་བྱས་ནས་འདི་བྱེད་དགོས་རེད་ཟེར་ཏེ་དེ་དུས་ཡང་ཡང་གསུངས་པ་དང་། དེ་ནི་ང་དྲན་པ་གཅིག་ལ་ང་རང་བལ་ཡུལ་དོན་གཅོད་ཡོད་པའི་ཁ་ཐུག་དེ་ཁ་ཐུག་རེད། ད་དེ་ནས་གསུམ་བཅུའི་དུས་ཆེན་གྱི་གསུང་བཤད་ག་རེ་ཟེར་92ལོར་གསུམ་བཅུའི་གསུང་བཤད་དང་ད་ག་ནང་བཞིན་ཆབ་སྲིད་ལམ་སྟོན་བྱས་ཏེ་དེ་དེབ་ཆུང་ཅིག་བཀྲམ་པ་གནང་ཡོད་རེད། དེའི་ནང་ལོགས་ལ་མ་འོངས་པ་ང་ཚོ་བོད་ལ་ལོ་རྒྱུས་བྱུང་གཞིས་བྱེས་རྣམ་འཛོམས་བྱུང་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ལོ་རྒྱུས་ནང་ལ་ཡོད་པའི་སྐུ་དབང་དེ་བོད་མི་མང་གི་འདེམས་ཐོན་བྱས་པའི་གཞུང་དེ་ལ་ཡང་རྩིས་སྤྲོད་གནང་གི་ཡིན། སྐུ་མདུན་རང་ཞེ་ས་མ་ཞུས་ན་བདག་ཉིད་ཆེན་པོ་གྷན་དྷི་ནང་བཞིན་བྱས་ནས་འདུག་ཞུ་ཡག་གི་བྱས་ནས་དེ་དུས་ནས་འདུག་བྱས་ནས་དེ་ནས་ད་དངོས་གནས་མར་གསུངས་བཞག་དེ་ནས་ང་ཡིག་ཚང་ལ་ང་རང་ཉམས་མྱོང་བྱུང་བ་ཅིག་ལ་སྐུ་སྒེར་ཡིག་ཚང་ལ་ནས་97ཕལ་ཆེར་དེ་འདྲ་ཞིག་ཡིན་པ་ཡོད། དེ་འདྲ་ཅིག་ལ་ཉི་མ་གཅིག་ད་ཁྱེད་རང་ཚོ་གོ་བསྡུར་བྱས་ནས། ད་ཡིག་ཆ་ཞིག་མར་གཏན་འབེབས་བྱས། མ་འོངས་པ་དགའ་ལྡན་ཕོ་བྲང་བླ་བྲང་ཟེར་ཡ་དེ་གཞུང་དང་དེའི་སྒང་ལ་ཐ་དད་ཀྱི་གནས་ཚུལ་ཅིག་བྱུང་པ་ཡིན་ན་བླ་བྲང་གི་འགྲོ་སྟངས་ག་འདྲ་ཡིན་མིན། དེའི་སྐུ་རྒྱུ་ཆ་ཚད་དེ་གའི་འཛིན་སྐྱོང་ག་འདྲ་བྱེད་ཀྱི་ཡིན་པས། དེ་གའི་ཐོག་ལ་ཨ་ནི་གོ་བསྡུར་བྱས་ནས་ཡིག་ཆ་ཞིག་མར་གཏན་འབེབས་བྱས་ནས་བཟོས་ཟེར་ཏེ་བཀའ་གནང་པ་ནང་བཞིན་བྱས་ནས་ང་ཚོས་སྐབས་དེ་དུས་ད་སྐུ་ངོ་སྟག་ར་ལགས་བཞུགས་ཡོད་རེད། སྐུ་ངོ་བསྟན་འཛིན་དགེ་བྱེད་ལགས། སྐལ་བཟང་རྒྱལ་མཚན་ལགས་བཅས་ང་རང་བཅས་ང་ཚོ་ཚང་མས་ཐེངས་ཁ་ཤས་ཀྱི་ཚོགས་ནས་གོ་བསྡུར་བྱས་ནས་ཡིག་ཆ་གཏན་འབེབས་བྱས་ནས་ཡང་སྙན་སེང་ཞུ་ཡག་བྱེད་དུས། དེ་དུས་ནས་ད་གང་ལྟར་ང་ཚོའི་བསམ་བློའི་ནང་ལོགས་ལ་འགྱུར་བ་ཅིག་གནང་ཡག་གི་དགོངས་བཞེད་འདུག་བསམ་པ་ཅིག་དེ་འདྲ་རེད། དེ་ནས་2001ལོ་ལ་བཀའ་བློན་ཁྲི་པ་མང་ཚོགས་ནས་འོས་བསྡུ་བྱེད་ཡག་གི་དེ་གནང་ནས་སྐུ་མདུན་ནས་ད་ངས་ལོ་རྒྱུས་ནས་ཡོད་པའི་ཅིག་ག་རེ་ཟེར་ད་རྒྱུན་དུ་ནས་འགན་དབང་དེ་གའི་དེ་ཡོངས་རྫོགས་ལོ་ཨ་ནི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཁང་ལ་མར་རྩིས་སྤྲོད་གནང་གི་ཡིན། སྐུ་མདུན་ཚོས་དེ་ཆེས་འབྲེལ་ཡོད་ཀྱི་ངོ་བོ་ཐོག་ལ་བྱས་ནས་ད་ལོ་2001ནས་10བར་དུ་འདུག་སེ་གནང་བ་རེད། 2011ལོ་ལ་ད་སྲིད་སྐྱོང་གི་འདུག་བྱས་ནས་འོས་བསྡུ་བྱེད་ཡག་གཏན་འབེབས་གནང་དུས་ཨ་ནི་སྐུ་མདུན་ནས་མར་སྐུ་དབང་མར་གནང་ཡག་བྱས་ནས་ད་གང་ལྟར་ལོ་རྒྱུས་དང་ལྡན་པའི་ལོ་400རིང་དགའ་ལྡན་ཕོ་བྲང་གི་སྐུ་དབང་དེ་གའི་དེ་ད་གང་ལྟར་དགའ་བཞིན་སྤྲོ་བཞིན་སྐུ་མདུན་རང་གིས་མར་གསོལ་རས་གནང་ཡག་འདི་མ་འོངས་པ་ལ་གང་ལྟར་མི་གཅིག་ལ་བརྟེན་མ་དགོས་པ་བྱས་ང་རང་ཚོ་རྒྱལ་ཁབ་ཟེར་གྱི་ཡོད་ནའི་རེད། གཞུང་ཟེར་གྱི་ཡོད་ནའི་རེད། གང་ལྟར་དམངས་གཙོའི་འགྲོ་སྟངས་བྱས་ནས་འོས་བསྡུ་གི་ལམ་ནས་འགྲོ་ཡག་བྱས་ནས་དེ་འདྲ་གི་བྱས་ནས་ད་ལྟ་ནས་ཅིག་ད་ང་རང་ཚོ་མ་འོངས་སྔོན་གཟིགས་བྱས་ཏེ་ ཞུ་ཆོག་གི་རེད། དེ་འདྲ་ཡིན་དུས་ཙམ་པ་དེ་གས་ལམ་སྟོན་དེ་ཚོ་གནང་པ་ནང་བཞིན་བྱས་ནས་དུས་སུ་འགྲོ་རེད། རྒྱུན་དུ་ནི་ང་ཚོས་ད་ཞུ་དགོས་རེད། ཚད་མེད་ཡོན་ཏན་འདི་ཞུ་དུས་ཙམ་པ་སྐུ་མདུན་ནས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་དེ་འདི་གསུངས་བསྡད་ཡོད་རེད། བདེན་ཚིག་སྨོན་ལམ་ནང་ལོགས། ད་འདོད་པའི་དོན་དེ་ལ་ང་རང་གི་ངོས་འཛིན་བྱེད་ཡ་དེ་གཉིས་ངོས་འཛིན་བྱེད་དགོས། ད་ག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་དོན་དེ་གཅིག་ག་རེ་བྱེད་ཀྱི་ཡོད་ཟེར་ན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་དེ་གཅིག་བྱས། གཉིས་པ་དེ་ཨ་ནི་སྐུ་མདུན་གྱི་ཅིག་ལོ་རྒྱུས་ཐོག་ལ་ཡོད་པའི་ད་སྐུ་དབང་དེ་ཨ་ནི་མར་དམངས་ལ་རྩིས་སྤྲོད་གནང་པ་དང་སྦྲགས་ནས་མ་འོངས་པ་ཨ་ནི་རྒྱལ་བ་རིམ་བྱོན་ཡང་སྲིད་ཕེབས་པ་སུ་ཡིན་ནའི་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ཐུགས་འགན་བཞེས་རྒྱུ་མེད་པ་འདི་སྐུ་མདུན་གྱི་ད་མཐར་ཐུག་གི་དམངས་གཙོ་དང་འབྲེལ་བའི་དགོངས་པ་བཞེས་སྟངས་དེ་འདྲ་ཅིག་རེད་ཟེར་ཏེ་ངས་ད་མདོར་བསྡུས་བྱས་ནས་གནས་སྟངས་ཞུ་ཡ་དེ་འདྲ་ཅིག་ཡིན། ལགས་སོ། ད་རེས་དྲ་ལམ་བརྒྱུད་ནས་གོང་ས་མཆོག་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་ནས་ང་ཚོར་དམངས་གཙོའི་དུས་ཆེན་དང་འབྲེལ་ནས་གོང་ས་མཆོག་གི་དམངས་གཙོའི་མཛད་རྗེས་སྐོར་ལ་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ།